འཇིག་རྟེན་ཞི་བདེ་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ནས་ལོ་27་འཁོར་བ་དང་། ད་ག་ནང་བཞིན་འཁོར་བའི་དུས་དྲན་སྲུང་བརྩི་དང་། སྐབས་གསུམ་པའི་སྐད་བརྡ་རིག་པའི་གཙུག་ལག་རབ་འབྱམས་པའི་སློབ་མ་རྣམས་ཀྱིས་སློབ་མ་མཐར་སོན་གྱི་མཛད་སྒོ་འདིའི་ནང་ལ་ཕེབས་བསྡད་པའི་ཨ་ནི་རིགས་ལམ་མ་ལག་གཉིས་ཀྱི་སྤྱི་ཁྱབ་དབུ་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས། སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་བསོད་ནམས་དཔལ་ལྡན་མཆོག་ས་རཱ་མཐོ་སློབ་ཀྱི་སློབ་སྤྱི་རྒན་པ་སངས་ཚེ་རིང་ལགས། ད་ག་ནང་བཞིན་དགེ་ལས་རྣམ་པ། དེ་དང་དེ་བཞིན་པ་སློབ་ཕྲུག་ཚང་མ་ལ་ཡང་ཤེས་རིག་ལས་ཁུངས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རིགས་ལམ་སློབ་གཉེར་ཁང་། ད་སྔོན་མ་སྔོན་མ་ཡིན་ན་མཚན་ཉིད་གྲྭ་གསུང་གི་ཡོད་རེད། མིང་དེ་ཏོག་ཙམ་འགྱུར་བ་ཕྱིན་འདུག་ཨ། དངོས་གནས་དྲང་གནས་འདིའི་ནང་ལ་ཕྱག་ལས་གནང་མཁན་སྔོན་མ་དང་ད་ལྟ་ཚང་མ་ལ་ཡང་ད་ཤེས་རིག་ལས་ཁུངས་དང་ང་རང་རང་གི་ཚབ་ཞུས་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཟེར་ན་བྱས་རྗེས་ཧ་ལས་པ་ཆེན་པོ་རེད། དེ་ཡིན་ཙང་བྱས་རྗེས་ཅན་གྱི་ཚོགས་པ། བྱས་རྗེས་ཅན་གྱི་ཕྱག་ལས་གནང་མཁན་ལ་ང་ཚོ་མ་བརྗེད་པ་བྱས་ནས། ཨ་ནི་བཀའ་དྲིན་དྲན་ཡག་དེ་ང་ཚོའི་ལས་འགན་ཆགས་བསྡད་ཤག་ད་ག་ནང་བཞིན་ད་ལྟ་ལྷའི་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་ནས་ཀྱང་བཀའ་ཁྲི་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་དྲིན་རྗེས་དྲན་གྱི་ཆེད་དུ། ཨ་ནི་ད་ལྟ་ཁྱེད་ཚོ་ས་རཱ་མཐོ་སློབ་ཀྱི་སློབ་མ་14་ཡིན་པས། 14་ལ་ཨ་ནི་ཁ་གསབ་ཀྱི་སློབ་ཡོན་གནང་ཡ་འདི་དངོས་གནས་ང་རང་གི་སེམས་པའི་གཏིང་ནང་ནས་ཧ་ལས་པ་ཅིག་མཐོང་སོང་། གང་ཡིན་ཟེར་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐུ་ལས། མི་ཚེ་ཧྲིལ་པོ་སྐུ་ལས་འདི་ག་ཚོད་བསྐྱོན་པ་དེ་ཤེས་ནས། འདི་ལ་བརྟེན་ནས་ཨ་ནི་བཀའ་དྲིན་རྗེས་དྲན་བསམ་བཞིན་པ་དེ་ཞེ་དྲག་བསྔགས་བརྗོད་འོས་པ་ཅིག་རེད། དེ་ཡིན་ཙང་ལྷ་སྤྱི་ཚོགས་ཞབས་ཞུ་དང་ཨ་ནི་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན། ད་ག་ནང་བཞིན་འདི་གི་ཚོགས་མི་ཚང་མ་ལ་ང་རང་སྒེར། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཁ་སང་ང་ལ་མགྲོན་བརྡ་འབྱོར་བའི་སྐབས་ལ། ཨ་ནི་མགྲོན་བརྡ་འདིའི་ནང་ལ་ག་རེ་གསུངས་བཞག་ཟེར་ན། ངས་ག་རེ་གང་ལམ་སྟོན་བྱེད་དགོས་རེད། ག་རེ་ག་རེ་གང་ལ་ལམ་སྟོན་བྱེད་དགོས་ཡོད་པ་འདི། ཨ་ནི་ག་རེ་རེད་ཤག་བོད་ཀྱི་ཆོས་རིག་བོད་ཀྱི་ཆོས་རིག་འཛིན་སྐྱོང་དར་འཕེལ་གྱི་ལས་དོན་སྒྲུབ་ཐབས་སྐོར་བཀའ་སློབ་གསུངས་རེད་བ། འདི་ཀློག་པའི་སྐབས་ལ། ང་དེ་ཏག་ཏག་ཅིག་སྐུ་མགྲོན་གཙོ་བོ་འདིའི་སྒང་ལ་བཤད་མཁན་དེ་ང་དེ་ཏག་ཏག་ཅིག་མཁྱེན་མ་རེད་བསམས་སོང་། དེ་ཆོས་དང་རིག་གཞུང་གི་མཁས་དབང་གི་ལམ་སྟོན་བཀའ་སློབ་གནང་བ་འདྲ་བྱས་ན་ཕན་ཐོགས་ངེས་ཅིག་ཁྱེད་རང་ཚོ་ལ་ཕན་ཐོགས་ཡོང་བ་དང་། ཨ་ནི་དངོས་གནས་དྲང་གནས་ལམ་སྟོན་ཅིག་གནང་ཐུབ་ཀྱི་རེད། ད་ངེད་ཀྱི་ཆོས་དང་རིག་གཞུང་། ཆོས་རིག་འཛིན་སྐྱོང་དར་འཕེལ་གྱི་ཨ་ནི་ལས་དོན་ཐོག་ལ་བཀའ་སློབ་གནང་ཡ་དེ་འོས་པ་འཚམས་པ་ཅིག་ངས་དངོས་གནས་མཐོང་མ་སོང་། ཁ་སང་ང་འདྲ་བོ་ཅིག་བོད་ཡིག་ཐེབས་ཆག་ཅིག་ཤེས། ཆོས་དང་རིག་གཞུང་ཐོག་ལ་ཞེ་དྲག་ཞེ་དྲག་མ་ཤེས་མཁན་མི་ཅིག་གིས་ད་མཁྱེན་པ་དག་པ་མང་པོ་འདི་འདྲའི་ཅིག་ལ་ དར་འཕེལ་འགྲོ་ཡག་གི་ལམ་སྟོན་ཅིག་ཕན་ཐོགས་ཅིག་ངས་དངོས་གནས་གནང་ཐུབ་མ་རེད། བྱེད་ཐུབ་མ་རེད་བསམས། ད་ཡིན་ན་ཡང་འགན་ཅིག་སྤྲད་ནས་བཤད་དགོས་རེད། བཀའ་ཕེབས་ཐེངས་དེ་གཏོང་མི་ཙམ། ང་རང་གི་ལྟ་ཚུལ་དང་བསམ་ཚུལ་འདི་ལ་གཞི་བཞག་ནས་མ་ཞུ་ཀ་མེད་ཐུག་པ་རེད་པ། ད་ང་རང་གི་བསམ་ཚུལ་དང་ལྟ་ཚུལ་འདི་ལ་གཞི་བཞག་ནས་ཞུ་བ་འདྲ་བྱེད་ན། ཨ་ནི་ཕན་ཐོགས་ཡིན་མིན་ལ་མ་ལྟོས་པར་ཞུ་དགོས་ཞུ་ཡག་གི་ལས་འགན་ཅིག་གནང་དང་ཞུ་དགོས་པ། ད་ད་ལྟ་འདུག་བལྟས་པའི་སྐབས་ལ་དངོས་གནས་དྲང་གནས་སློབ་སྤྱི་པ་སངས་ཚེ་རིང་ལགས་གསུངས་དུས་དེ་རྒྱལ་ཁབ་18ནས། མ་ལེ་ཤི་ཡ། མོང་གོ་ལི་ཡ། ཨ་རི། ཧྥ་རན་སི། ཨ་ནི་ཇ་པན། ཚང་མ་ནི་ད་རྒྱལ་ཁབ་མོང་གོ་ལི་ཡ། ར་ཤི་ཡ། རྒྱལ་ཁབ་མང་པོ་18ཀྱི་སློབ་ཕྲུག་ཨ་ནི་བོད་པའི་ད་སློབ་གཉེར་འདི་འདྲའི་ཅིག་ནང་ལ་ཞུགས་ནས་ཨ་ནི་སློབ་སྦྱོང་བྱེད་ཡག་གི་བསམ་བློ་འཁོར་ནས་སྐུ་ལས་བསྐྱོན་ནས་སོ་སོ་ལུང་པ་བཞག་ནས་འདིར་ཕེབས་ནས་གནང་བསྡད་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་ཚོ་ལ་བ། ཆོས་དང་རིག་གཞུང་ད་དར་འཕེལ་འགྲོ་བའི་ཆེད་དུ་ད་མི་དཀྱུས་མ་གཅིག་གི་བསམ་ཚུལ་གོ་རྟོགས་ག་རེ་ཡོད་པ་དེ་ང་ཞུས་པ་འདྲ་བྱས་ན། ད་ཆོས་དང་རིག་གཞུང་ག་འདྲས་བྱས་ན་ད་དེ་དར་རྒྱས་དར་སྤེལ་བཏང་ཡག་ལ་ཡ། ད་སྐད་ཡིག་དེ་ད་རྩ་བ་རེད་འདུག་ང་། སྐད་ཡིག་མ་ཤེས་ན་ཨ་ནི་ག་འདྲས་སྦྱང་ག་ན་སྦྱང་ཡག་འདུག་གས། ད་ཨང་དང་པོ་དེ་སྐད་ཡིག་བོད་པའི་སྐད་ཡིག་དེ་མཁྱེན་པ་འདྲ་བྱས་ན་ཏན་ཏན་ཆོས་དང་རིག་གཞུང་ག་རེ་སྤེལ་བ་འདྲ་བྱས་ན་ཁྱེད་ཚོ་གོ་རྟོགས་དེ་ལེན་ཐུབ་ཀྱི་རེད། ཤེས་ཐུབ་ཀྱི་རེད། དེ་ཙང་སྐད་ཡིག་དེ་རྩ་བ་ཟིན་པའི་ཆ་ནས་སྐུ་ལས་བསྐྱོན་ནས་སྐད་ཡིག་དེ་ཡག་པོ་ཅིག་སྦྱངས་གནང་བ་འདྲ་བྱས་ན་ཆོས་དང་རིག་གཞུང་ག་རེ་སྦྱངས་བསྡད་ཡོད་ན་ཏན་ཏན་ཡག་པོ་ཅིག་སེམས་གསོ་ཐེབས་པ་ཅིག་སྦྱང་ཐུབ་རེད་བསམ་དྲན་འདུག ༸གོང་ས་༸སྐྱབས་མགོན་ཆེན་པོས་དུས་དང་རྣམ་པ་ཀུན་ཏུ་སྐད་ཡིག་དེ་ད་བོད་པའི་སྐད་དེ་སྲོག་རྩ་ཡིན། ད་རྒྱལ་ཁབ་ག་འདྲས་བྱས་ན་སྐད་ཡིག་དེ་སྲོག་རྩ་རེད། སྲོག་མེད་ན་ང་ཚོའི་ལུས་འདི་ད་རོ་རེད་ཆགས་པ་རེད་བ། ད་ག་ནང་བཞིན་སྐད་ཡིག་དེ་ཧ་ལས་པ་གལ་ཆེན་པོ་རེད། ད་ད་ལྟའི་སྔས་མ་ངའི་མི་རབས་ཀྱི་དུས་ཚོད་སྐབས་ལ་བོད་སྐད་ཡག་པོ་རྒྱབ་མཁན། བོད་ཡིག་ཡག་པོ་ཤེས་མཁན་དཔེ་མང་པོ་ཡོད་རེད། ང་ཚོ་བོད་ནས་འབྱོར་ཚར་ཟེར་བ། དེའི་སྐབས་དེ་དབྱིངས་ག་རེ་ཞུགས་པ་ཟེར་ན་དབྱིན་སྐད་སྦྱང་ཡག་ལ། དབྱིན་སྐད་སྦྱང་ཡག་ལ་དབྱིངས་འདི་འདྲས་ཅིག་ཞུགས་ནས་དབྱིན་སྐད་ཡག་པོ་རྒྱབ་ཐུབ་ན་ཨ་ནི་ཚང་མས་ཞེ་པོ་ཅིག་འཇོན་པོ་དང་ཨ་ནི་ཤེས་ཡོན་ལྡན་པ་ཅིག་རེད། འདི་འདྲས་ཅིག་ལ་བརྩི་གི་རེད། ད་ད་ཆ་ལོ་60ལྷག་ཕྱིན་པའི་སྐབས་ལ་ད་ག་རེ་ཆགས་ཡོད་རེད། དབྱིན་སྐད་རྒྱབ་ཐུབ་མཁན་བ་ཕྱུགས་ཅོག་ལས་འབོལ་པོ་ཆགས་ཚར་ད། རེད་བ། རེད་མ་རེད། ད་བོད་སྐད་གཙང་མ་རྒྱབ་ཐུབ་མཁན་དེ་གཟི་བརྗིད། བོད་སྐད་གཙང་མ་རྒྱབ་ཡོང་དུས་དེ་ག་པར་གོམས་དགོས་ཡ་དང་། སྐྱིད་སྣང་འདྲ་ཅིག་སེམས་པའི་ནང་ལ་ཤར་དགོས་ཡ་གི་དུས་ཚོད་དེ་ཤར་ཏེ། རེད་མ་རེད། ངོས་ལེན་ཞུ་གི་ཡོད་མེད་ངའི་སྐད་ཆ་དེ་ལ་ནི། ང་ཚོ་མི་རབས་ཀྱི་གནས་སྟངས་དེ་མཐོང་བ་རེད། ད་ལྟའི་གནས་སྟངས་དེ་མཐོང་བ་རེད། ད་1959ནས་ད་2025བར་དུ་གི་ད་ཁྱོད་ཚོ་གློག་བརྙན་ལྟ་བུ་ག་མགོ་ནས་གཞུག་བར་དུ་བལྟས་པ་འདྲ་བྱས་ན་སྒྲུང་དེ་ཆ་ཚང་མགོ་ཚུགས་རེད་བ། རེད་མ་རེད། དཀྱིལ་མ་དེ་བལྟས་བལྟས་ལྟ་ན་སྒྲུང་དེ་མགོ་ཚུགས་རེད་བས། ཚུགས་མ་རེད་བ། ད་འདིར་ལངས་ནས་བཤད་བསྡད་མཁན་དེ། 59ནས་ ད་ལྟ་བར་དུ་2025བར་དུ། ཆ་ཚང་མགོ་ནས་གཞུག་གུ་བར་དུ་མཐོང་མྱོང་ཚོར་བ་ཅིག་དཔེ། དེ་འདྲས་ཅིག་ཡིན་ཙང་ངས་ཁྱེད་རང་ཚོ་ལ་ཞུ་བ་འདྲ་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད། ག་རེ་ཞུ་བ་དེ་གཉིད་ལམ་བཏང་ཡོད་ཡ་མ་རེད། ག་རེ་ཞུ་བ་དེ་ང་རང་གིས་ཅིག་དྲན་ནས་བཤད་བསྡད་པ་ཡང་མ་རེད། ཡིན་ག་རེ་ཞུ་བ་དེ་དངོས་གནས་དྲང་གནས་ལོ་60ལྷག་གི་དུས་ཡུན་འདིའི་ནང་ལ། གནས་སྟངས་ག་རེ་ཆགས་པ། འགྱུར་བ་ག་འདྲས་ཕྱིན་པ། ཚང་མ་དཔང་རྟགས་ནང་བཞིན་དང་དཔང་རྟགས་བསྟན་སོང་ལབ་ཀྱི་འདུག་ག་ད་ངས་ཁྱེད་རང་ཚོར་དཔང་རྟགས་ཞུ་བསྡད་པ་ནང་བཞིན་རེད། མཐོང་བསྡད་ཞུ་བསྡད་པ་བདེན་པ་བདེན་རྐྱང་། ད་འདི་འདྲ་སོང་ཙང་ད་རྒྱལ་བ་རིན་པོ་ཆེ་༸གོང་ས་༸སྐྱབས་མགོན་ཆེན་པོ་དངོས་གནས་དྲང་གནས་མ་འོངས་ཀྱི་མངོན་ཤེས་སངས་རྒྱས་ཁོང་གིས་མ་མཁྱེན་ན་སུས་མཁྱེན། གཞིས་ཆགས་ཁག་དགོན་སྡེ་ཁག་སློབ་གྲྭ། ད་༸གོང་ས་༸སྐྱབས་མགོན་ཆེན་པོ་གིས་གང་གང་ད་གནང་འདུག་ད་ལྟ་བར་དུ། སྐུ་ལས་དེ་འདྲ་བསྐྱོན་ནས་ད་ད་ལྟ་ང་ཚོ་གཞིས་ཆགས་ནང་གནས་ཆོག་ཆོག་སློབ་གྲྭ་འགྲོ་ཆོག་ཆོག་མཐོ་སློབ་ནང་འགྲོ་ཆོག་ཆོག་དཀའ་ངལ་ཅིག་འཕྲད་ན། འཛམ་བུ་གླིང་འདི་ནང་ལ་སྐྱབས་བཅོལ་བ་ས་ཡ་ལྷག་ག་ཡོད་རེད། སུ་ལ་བདག་པོ་རྒྱག་མཁན་འདུག་སུ་སོ་སོ་རང་མགོ་འཐེན་ནས་འགྲོ་དགོས་པ་མ་གཏོགས། ང་ཚོ་RC་དགོས་ཀྱི་ཡིན་ན་རེད། IC་དགོས་ཀྱི་ཡིན་ན་རེད། སློབ་གྲྭ་ནང་འཛུལ་དགོས་ཀྱི་ཡིན་ན་རེད། སློབ་ཡོན་དགོས་ཀྱི་ཡིན་ན་རེད། ག་རེ་དགོས་ཀྱི་ཡིན་ན། དོན་གཅོད་ལ་འགྲོ་དགོས་ཀྱི་ཡིན་ན། ཤེས་རིག་ལས་ཁུངས་འགྲོ་དགོས་ཀྱི་ཡིན་ན། འཕྲོད་བསྟེན་ལས་ཁུངས་འགྲོ་དགོས་ཀྱི་ཡིན་ན། འགྲོ་ཆོག་ཆོག་ཨ་ནི་རོགས་པ་གནང་མཁན་དེ་འདྲའི་གྲ་སྒྲིག་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། སྐྱབས་བཅོལ་མང་པོ་ཡོད་རེད། བང་ལ་དེ་ཤི་ཁེངས་བསྡད་ཡོད་རེད། སི་རི་ལང་ཀན་ཁེངས་བསྡད་ཡོད་རེད། ད་ད་ལྟ་ཡུ་ཀེ་རེན་ཡང་ཡོད་རེད། སྐྱབས་བཅོལ་ག་ཚད་མང་པོ་ཡོད་རེད། ཁོ་རང་ཚོ་ལ་འདི་འདྲའི་ལྟ་རྟོག་བྱེད་མཁན་ཡོད་རེད་པས། ཡོད་ཁོ་རང་མ་རེད། ད་ང་ཚོ་ག་ཡོད་རེད་ཟེར་ན། བོད་པ་ལ་དབུ་ཁྲིད་ཡང་དག་པ་༸གོང་ས་༸སྐྱབས་མགོན་ཆེན་པོ་འདྲ་འདི་འདྲའི་ཅིག་ལ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོར་འདི་འདྲའི་མཐུན་རྐྱེན་འདི་འདྲའི་ཡོད་རེད་པ། དེ་ཡིན་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་དེ་བརྗེད་གནང་ཡ་མི་འདུག་ཉིན་རེ་ཉིན་རེ་དེ་དྲན་དགོས་འདུག་ད་དེང་སང་འདུག་སྟེ་གི་སྣང་བ་ཡེངས་ནས་སྐྱིད་སྣང་ཤར་ནས་དཔལ་འབྱོར་ཨོ་ཆགས། ག་པར་འགྲོ་ན་འགྲོ་ཆོག་ཆོག་ཨ་ནི་སྐད་ཡིག་དེ་ཡང་ཤེས། ལག་པ་དེ་ཡང་གཡུག་ཡ་ཡོད་རེད། ཁ་དེ་ཡང་གྲག་ཡ་ཡོད་རེད། འདི་སུས་བཟོས་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད། བཀའ་དྲིན་དེ་ཕར་བརྗེད། སོ་སོ་སོ་ཧོན་ཐོག་ནས་འདུག་ཨང་། ང་ལས་ཤེས་པ་སུ་མེད། ང་ལས་སློབ་སྦྱོང་ཐོག་སུ་མེད། ཧོན་ཐོག་དེ་ངས་དེ་འདྲའི་ངས་མང་པོ་མཐོང་མྱོང་། ཧོན་ཐོག་ཡ་གང་ག་ཡོད་མ་རེད། མཁྱེན་སོང་ཨ། དེ་བཀའ་དྲིན་དེ་དྲན་པ་གནང་། ད་དགོན་སྡེ་ཁག་ད་དགོན་སྡེ་ཁག་ནང་ལ་སློབ་སྦྱོང་བྱེད་ཡག་བོད་པ་གཅིག་པོ་མ་རེད། ད་ཧི་མ་ལ་ཡ་རི་རྒྱུད་ཀྱི་ཚང་མ་གོ་སྐབས་རག་ནས། ད་བོད་ལ་རྒྱ་མི་གིས་རྩ་མེད་བཏང་བ་རེད་དེ། རྒྱ་གར་ནང་རྒྱལ་བ་རིན་པོ་ཆེ་ཆ་ཚང་བཙུགས་གནང་ཡོད། སྔོན་མ་ང་བོད་སློབ་འཛིན་ཚོགས་ཀྱི་སློབ་སྤྱི་ཡིན་པའི་སྐབས་ལ། ང་ཚོ་80%རྒྱ་གར་དགེ་རྒན་རེད། 20%ཙམ་བོད་པ་རེད། སྐད་ཆ་ནང་ལ་ཉི་མ་གཅིག་རྒྱ་གར་དགེ་རྒན་གཅིག་ང་ལ་ག་རེ་གསུངས་སོང་། ག་རེ་ཁྱེད་ཚོ་བླ་མ་ཆེ་ཚང་མ་ཁྲོམ་ལ་འགྲོ་བསྡད་ཀྱི་འདུག་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ང་ལ་དེ་འདྲའི་ལབ་མཁན་བྱུང་སོང་། ཁྱོད་རང་གིས་ཁྲོམ་ལ་བླ་མ་ཅིག་ཕེབས་བསྡད་མཁན་དེ་ཚོ་མཐོང་གི་ཡོད་མ་རེད། ང་ཚོ་མ་འགྲོ་ཀ་མེད་རེད། གཉེར་པ་བྱེད་དགོས་རེད། གྲྭ་ཚང་གི་འགན་འདྲ་མི་འདྲ་ཡོད་རེད། ཁོ་ཚོ་མ་ཕེབས་རང་ཕེབས་རེད། མི་ཚང་གཅིག་ན་ཨ་མ་ལགས་དེ་ཚལ་ཉོ་ག་འགྲོ་གི་རེད་པ། པཱ་ལགས་དེ་འགྲོ་གི་རེད་པ། གྲྭ་ཚང་ལ་མེད་པ། ངས་ཀྱག་ཀྱག་བྱས་ནས་ གྲྭ་ཚང་ནང་ལ་དངོས་གནས་དྲང་གནས་དཔེ་ཆ་སྦྱང་བསྡད་མཁན། རྒྱ་གར་གྲོང་ཁྱེར་མེ་སོར་དང་ཧུབ་ལི་མིག་མ་མཐོང་མ་མྱོང་མཁན་ཁེངས་བསྡད་ད། ངས་ཀྱག་ཀྱག་བྱས་ནས་ཁྱེད་རང་ཚོ་དགོན་པའི་ནང་འགྲོ་ད། དཔེ་ཆ་བ་དེ་ཚོ་གི་འཁྲིས་སླེབས་ན་ཚུལ་ཁྲིམས་དྲི་མ་ཁ་གི་རེད། དངོས་གནས་ཁ་གི་རེད། དངོས་གནས་དྲང་གནས། ཁྱེད་རང་ཚོ་སྣུམ་དང་ཤུ་མ་དགོན་སྡེ་ཁག་འགྲོ་ན་དངོས་གནས་ཚུལ་ཁྲིམས་དངོས་གནས་དྲང་གནས་ཀྱི་མཁས་དབང་དངོས་གནས་དྲང་གནས་ཀྱི་དཔེ་ཆ་དངོས་གནས་དྲང་གནས་ཀྱི་ཚུལ་ཁྲིམས་ཡོད་རེད་ཏན་ཏན། ངས་ད་ག་དེའི་ཞོར་དུ་དཔེ་མཚོན་ཅིག་ག་འདྲ་བཞག་པ་ཟེར་ན། ང་སྔོན་མ་རྒྱ་གར་དགེ་རྒན་མཉམ་དུ་མི་ལོ་37་རྒྱ་གར་མཉམ་དུ་རང་ལས་ཀ་བྱས་བསྡད་པའི་སྐབས་ལ་ཁོ་རང་ཚོ་བསམ་ཚུལ་དེ་འདྲའི་གསུངས་པ་གསུང་གི་རེད། དེའི་སྐབས་དེ་ངས་དེ་འདྲའི་ལབ་གི་ཡོད་རེད་པ། ད་དགོན་སྡེ་ཁག་ལ་སློབ་སྦྱོང་བྱེད་ཡག་རེད། གང་དང་གང་སློབ་གྲྭ་ནང་འདི་འདྲའི་འོ་རེད། གཞིས་ཆགས་དེ་ད་ཚང་མ་དེ་ངས་ཞུས་པ་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་རེད། ད་བོད་ལ་རྩ་མེད་བཏང་པ་དེ་ཀྱང་ང་ཚོ་དེ་བསྐྱར་གསོ་བྱེད་ཐུབ་ཡོད་རེད་པ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། དེ་ནང་བཞིན་ད་༸གོང་ས་མཆོག་གིས་དགོངས་པ་གང་བཞེས་པ་དེ་ལག་ལེན་ལ་འཁེལ་ཐུབ་ཡག་སྐུ་ལས་སྐྱོན་མཁན་མང་པོ་ཡོད་རེད། མང་པོའི་ནང་ནས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སྐུ་ལས་བརྒྱབ་པ། འགྲེལ་བཤད་རྒྱབ་དགོས་ན་ཟླ་བ་དགོས་པ་རེད། དངོས་གནས་དྲང་གནས། ཚིག་གཅིག་ནས་ཞུ་ཤེས་ཡག་ཁོ་རང་ཡོད་མ་རེད། རླབས་ཆེན་པོ་རྒྱ་ཆེན་པོ་དེ་འདྲའི་རྒྱལ་བ་རིན་པོ་ཆེ་དགོངས་པ་གཞིར་བཟུང་ལག་ལེན་ལ་འཁེལ་བ་ཤེས་ཡོན་རེད། བོད་མི་སྒྲིག་འཛུགས་རེད། སྤྱི་འཐུས་རེད། དེ་དང་དེ་བཞིན་པ་དེ། ད་ལྟ་ཚོགས་པ་འདི་ག་སོ་རེད། ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གི་ད་ལྟ་ཁྱེད་རང་ཚོ་ལ་ཡ་སློབ་ཕྲུག་14་ལ་ཡ་ཨ་ནི་གུན་གསབ་ཀྱི་ཐོག་ནས་སློབ་ཡོན་ཕུལ་གྱི་ཡིན། ད་དེ་ག་ཅིན་ཕུལ་དགོས་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་དམིགས་ནས་ཕུལ་གྱི་ཡིན་ཟེར་དེ་འདྲའི་དངོས་གནས་དྲང་གནས་ད་གིན་ཞུས་པ་ནང་བཞིན་ང་ཚོར་བ་ཤུགས་ཆེན་པོ་ཆེ། ང་ཚོ་སྔོན་མ་གི་སྐུ་ལས་རྒྱབ་མཁན། བོད་མིའི་སྒྲིག་འཛུགས་ནང་ལ་1960་ནས་སྐུ་ལས་བརྒྱབ་བསྡད་མཁན་དེ་འདྲའི་མང་པོ་ཡོད། ཁོ་རང་ཚོ་ལ་ཡང་དངོས་གནས་དྲང་གནས་བཀའ་དྲིན་བསམ་ཤེས་བྱེད་དགོས་པ་མ་གཏོགས། འདི་ང་ཚོ་འདི་བྱེད་དགོས་འདུག་ཨང་། ཕ་མ་བཀའ་དྲིན་ཅན་ཡིན་པ་བྱས། སྔོན་མ་བོད་མི་སྒྲིག་འཛུགས་ནང་སྐུ་ལས་སྐྱོན་མཁན་གཞུང་ཞབས་རྙིང་པ་དེ་ཚོ་དཀའ་ལས་བརྒྱབ་པ་དེ་ཡང་བྱས། ཨ་ནི་ཏེས་བསམ་བློ་ལྷོད་ཡངས་ཕྱིན། དེ་འདྲའི་གི་དེ་འདྲའི་ན་ཚ་བཟོ་འདྲ་ཐོན་ཡོང་དུས་དེ་ཨ་ཁ་ཁ་ཟེར་ཡ་དེ་གནས་སྟངས་དེ་བསམ་བློ་ནང་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་ཞུ་ཡ་ཡིན། ད་རིག་གཞུང་ལབ་པའི་སྐབས་ལ་ད་བོད་པའི་རིག་གཞུང་ཆ་བཞག་པ་འདྲ་བྱས་ན། ག་རེ་ཡོད་ཟེར་ན། ང་རང་གིས་ད་ཐོ་ཅིག་ག་རེ་བརྒྱབ་ཡོད་ཟེར་ན། ང་རང་གི་བསམ་བློ་ནང་ཡོད་པ་དེ། ད་སྲོལ་རྒྱུན་གྱི་རིག་གནས། སྲོལ་རྒྱུན་གྱི་རིག་གནས། ད་དགོན་སྡེ་ཁག་ཚང་མ་ལ་སངས་རྒྱས་ཀྱི་སྐུ། ཨ་ནི་སྐུ་འདྲ་མ་འདྲ་བཞེངས་གནང་ཡག་ཅིག་ཅིག་འདུག་ཨ། དེ་འབྲུག་གི་དེ་ཚོ་མཁས་པོ་ཞེ་པོ་འདུག་ཨ། བཞེངས་ཡག་ད་ག་ནང་བཞིན་ཐང་ག་དེ་ཕྱི་རྒྱལ་མི་གིས་བྱེད་ཐུབ་ཀྱི་རེད་པས། བྱེད་ཐུབ་མ་རེད། དེ་ང་ཚོའི་རིག་གནས་ཅིག་བྱེད་དགོས། དེ་དང་དེ་བཞིན་པ་ང་རང་ཚོ་གི་བོད་པའི་ག་ཟེར་དགོས་རེད། སྲོལ་རྒྱུན་གྱི་རིག་གནས་འགའ་ཞིག་ག་རེ་ཤིང་བཟོ། ཅོག་ཙེ་དམིགས་བསལ་དེ་འདྲ་བཟོ་ཡ་ཡོད་རེད། བོད་པའི་ཁྲ་ཡོད་པ་དེ་འདྲ། ད་ག་ནང་བཞིན་ཚེམ་བཟོ། ཚེམ་བུ་འདྲ་མི་འདྲ་གྱོན་ཡག་ཨ་ནི་ཟས་རིགས་ཞལ་ལག་འདྲ་མི་འདྲ་བཟོ་ཡག་དེ་ཚོ་ཚང་མ་ང་རང་ཚོ་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་རིག་གནས་ཅིག་ངའི་ལྟ་སྟངས་འདི་འདྲ་ཅིག་རེད། ད་མཐོ་པོ་མཐོ་པོ་ང་ལྟ་ཤེས་ཀྱི་མ་རེད། ང་ཆུང་ཆུང་ཅིག་བལྟས་པ་འདྲ་བྱས་ན་ངའི་འདི་ཚོ་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་དཔེར་ཆ་བཞག་ན། སྐུ་དེ་འདྲ་བཟོ་མཁན་ཡིན་ན། སྐུ་ལྷ་བྲིས་དང་སྐུ་བཟོ་མཁན་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། ད་རྒན་ལགས་ཡིན་པའི་ཆ་ནས་སྐུ་བཟོ་ཡག་གི་སློབ་སྦྱོང་དེ་ཆ་ཚང་སྤེལ་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་གཞན་པ་བཟོ་ཡག་ལ་སྤྱན་དེ་བཟོ་ཡག་མ་བསླབ་ན། སྤྱན་དེ་བཟོ་ཡག་ང་མ་གཏོགས་མ་ཤེས་ན་ཏག་ཏག་རེད་ཟེར་ཞུ་བ་འདྲ་ཅན་འགྲིག་རེད་པས། འགྲིག་མ། དེ་ནང་བཞིན་བཟོ་རྒྱག་མཁན་ཆ་ཚང་ད་ག་ནང་བཞིན་ན་བཟའ་བཟོ་མཁན་ཟེར་ན་བོད་པའི་ཕྱུ་པ་དཔེ་བཞག་ཕྱུ་པ། ཕྱུ་པ་ཚེམ་བུ་རྒྱག་ཡག་དེ་སུས་ཤེས་ཀྱི་མ་རེད། ལས་སླ་པོ་རེད་པ། ཡིན་ན་འབག་ཡག་ཅིག་ཡོད་རེད་པ། དེ་མ་ཤེས་མཁན་མང་པོ་འདུག་ཨ། ཚེམ་བུ་རྒྱག་ཤེས་ཀྱི་འདུག་ཨ་ནི་ཕུ་མས་འབག་ཤོག་ལབ་ན་འདི་ཤེས་ཀྱི་ཡོད་མ་རེད། རྒན་ལགས་མ་བསླབ་རེད། སོ་སོ་གིས་མ་སྦྱངས་རེད། ཞལ་ལག་བཟོ་ཡ་སྣ་མིན་སྣ་ཚོགས། ཚལ་སྣ་མིན་སྣ་ཚོགས་གཏུབ་ཤེས་ཀྱི་ཡོད་རེད། བསླབ་ཤེས་ཡོད་རེད། ཡིན་ན་ཡང་དེའི་ནང་ལ་བརྗོད་བྱ་ག་རེ་བླུག་དགོས་ཡོད་མེད། ཨ་ནི་ཞལ་ལག་བཟོ་མཁན་རྒན་ལགས་མ་བསླབ་འདྲ་བྱས་ན་ཨ་ནི་གང་ཕན་སོང་། ཕན་མ་སོང་ག་རྡོག་རྡོག་ངས་ག་རེ་ཞུ་དགོས་རེད། ག་རེ་དགེ་རྒན་གྱིས་བསླབ་ཡག་དེ་ཆ་ཚང་བསླབ་དགོས་ཀྱི་རེད། མཁྱེན་སོང་ག་ཁྱེད་རང་ཚོ་གིས་ཆ་ཚང་ཅིག་ཤེས་པ་འདྲ་བྱས་ན་རང་གིས་དཔེ་མེད། ད་ཁོ་རང་ཚོ་ང་ད་བསླབ་པ་མཐར་ཕྱིན་ཐོན་འགྲོ་གི་ཡོད་རེད། རྡོག་རྡོག་ངས་ག་རེ་ཞུ་འདོད་བྱུང་ཟེར་ན། ཁྱེད་རང་ཚོ་སློབ་སྦྱོང་ཞེ་པོ་ཅིག་རག་ཡོད་རེད། ད་དེ་ཐོན་ཚར་ནས་ད་ང་ཐོན་སོང་། ང་ལ་ལག་ཁྱེར་བྱས་འགྲིག་སོང་བསམ། སློབ་སྦྱོང་བྱེད་ཡ་མཚམས་བཞག་ན་གང་ཕན་སོང་། འདི་ག་ཚོད་སློབ་སྦྱོང་བྱས་ནས་ལས་ཀ་གཞན་པ་ཅིག་བྱས་ན། སློབ་སྦྱོང་ད་ལྟ་བར་བྱས་པ་དེ་ཕན་ཐོགས་བྱུང་མ་སོང་ག་སྔོན་མ་དགེ་རྒན་མང་པོ་ཡོད་རེད། དགེ་རྒན་བྱས། དགེ་རྒན་གྱི་འདི་བྱས་ལ་ཕྱག་ལས་གཞན་པ་གནང་བ་འདྲ་བྱས་ན། དགེ་རྒན་བྱེད་ཡག་གི་བྱས་ནས་སོ་སོ་ལ་ནུས་པ་དེ་བེད་སྤྱོད་བཏང་ཐུབ། འགའ་ཤས་ཨེམ་ཆི་བྱས་ནས་ཨེམ་ཆི་ཕྱག་ལས་མ་གནང་བྱས་ནས་ཕྱག་ལས་གཞན་པ་ཞིག་གནང་ན། ཨེམ་ཆི་ལོ་མང་པོ་འདི་བྱས་ནས་ག་པར་ཕན་ཐོགས་བྱུང་སོང་། བྱུང་སོང་བྱུང་མ་སོང་། དེ་ཙང་ཁོ་རང་ཚོ་ལ་ངས་ག་རེ་ཞུ་དགོས་ཟེར་ན། ཐོན་སོང་བསམ་ནས་སྦྱང་ཡག་མཚམས་འཇོག་བྱེད་ཡག་ཁྱོན་ནས་མེད། སློབ་སྦྱོང་ཟེར་མཁན་དེ་མ་ཤི་བར་དུ་ཉིན་རེ་ཉིན་རེ་ཉིན་རེ་མུ་མཐུད་ནས་སྦྱང་དགོས་པ་རེད། མཁྱེན་སོང་ཨ། ཉིན་རེ་ཉིན་རེ་ཡར་རྒྱས་གཏང་དགོས་རེད་མ་གཏོགས། གཅིག་ཐོན་སོང་ལབ་ནས་ཐམས་ཅད་མཁྱེན་པ་ནམ་ཡང་ཆགས་མ་རེད། མཁྱེན་སོང་ཨ། ད་ཁོ་རང་ཚོ་ལ་ཞུ་ཡ་དེ་བྱས། ད་ད་ལྟ་མང་ཆེ་ད་ལྟ་ཡོད་པའི་སློབ་ཕྲུག་རེད་འདུག་ཨ། ཁྱེད་རང་ཚོ་ག་རེ་ཞུ་དགོས་རེད་ཟེར་ན། ད་ད་ལྟ་སློབ་སྦྱོང་བྱེད་ཡག་གི་འདི་ནང་འཛུལ་བ་རེད། སློབ་སྦྱོང་བྱེད་དགོས་རེད། ད་སློབ་སྦྱོང་དགེ་རྒན་ཡིན་པའི་ཆ་ནས་ང་ཚོ་ད་རྒན་ལགས་ཚོ་གིས་སློབ་སྦྱོང་སྤྲད་པའི་སྐབས་ལ་སློབ་སྦྱོང་སྦྱང་སྟངས་དེ་ཏོག་ཙམ་བསླབ་གནང་དགོས། ཨིན་ཇི་ནང་how to learn་ཟེར་རེད། ང་ཚོ་མང་པོ་མཐོང་མྱོང་བ་རེད་བ། འགའ་ཤས་སྦྱང་སྟངས་མ་ཤེས་ནས། དོན་དག་མ་ཤེས། ངག་ཐོག་རྒྱུག་ངག་ཐོག་རྒྱུག་ངག་ཐོག་རྒྱུག་ཚིག་གཅིག་བྱས་པ་ར། ཨ་ནི་ཚར། རྡོག་རྡོག་ངས་ག་རེ་ཞུ། རྒན་ལགས་ཚོ་གིས་སློབ་ཕྲུག་ལ་སྦྱང་སྟངས་བསླབ་ཡ། རྒན་ལགས་ཚོ་གིས་སློབ་ཕྲུག་ལ་སློབ་ཁྲིད་བྱེད་པའི་སྐབས་ལ་ཨ་ནི་ཐབས་ལམ་མང་པོ་ཅིག་བཏང་ནས་སློབ་ཁྲིད་བྱེད་དགོས། ད་ལྟ་ང་འདྲ་པོ་ཡིན་ན་སྐོར་སྐྱོད་ཕྱིན་པའི་སྐབས་ལ་རེད། ད་ག་ནང་བཞིན་སྔོན་མ་དགེ་རྒན་སློབ་སྤྱི་བྱས་པའི་སྐབས་ལ། རྒན་ལགས་མང་པོ་ཅིག་ག་རེ་གསུང་གི་རེད། དེ་རྒན་ལགས་ལ་དམའ་འབེབས་ཞུ་གི་མེད་ད། ཉམས་མྱོང་ཞུ། དམའ་འབེབས་ཞུ་གི་མེད། ཁྱེད་ཚོ་དེ་འདྲའི་གནང་གི་ཡོད་ཀྱི་མ་རེད། ཏན་ཏན་མེད་པའི་རེ་བ། ངས་དེ་ཞེ་པོ་ཞིག་ལབ་ཡིན། སྤུ་གུ་དེ་ཚོ་ཁྱོན་ནས་ཉན་གྱི་མི་འདུག་སྤུ་གུ་དེ་ཚོ་སྦྱང་ཡག་ལ་དབྱིངས་ཁོ་རང་མི་འདུག་ལབ་མཁན་འདུག་ག། ངས་ཀྱག་ཀྱག་བྱས་ཞུ་གི། སྤུ་གུ་གིས་མ་སྦྱངས། སྤུ་གུ་དབྱིངས་མེད་ན་རྒན་ལགས་རང་གི་བསླབ་སྟངས་དེ་ལ་ཏན་ཏན་སྐྱོན་ཡོད། སྤུ་གུ་སྦྱང་མི་འདུག་སྦྱང་མི་འདུག་སྐྱོན་སོ་སོ་ལ་ཡོད་ད། སྤུ་གུ་གིས་ཡག་པོ་མ་ཉན། ཡག་པོ་མ་སྦྱངས་ན། སོ་སོ་གི་སློབ་ཁྲིད་བྱེད་སྟངས་དེ་འགྱུར་བ་གཏང་དགོས་རེད་ད། དངོས་གནས། ད་ཁྱེད་ཚོར་སྐྱོན་ཡོད་མ་རེད་ཟེར་གྱི་མེད་ད། ངས་ལབ་དགོས་ད། ཏན་ཏན་ངས་རྒན་ལགས་ཚོ་ལ་ཞུ་གི། དེ་སློབ་ཁྲིད་བྱེད་སྟངས་འགྱུར་བ་གཏང་དགོས་རེད། སྤུ་གུ་ཉོབ་སྟངས་བལྟས་ན། ཆོབ་ཏེས་ཏེས་བར་དུ་བླངས་ནས་སྤུ་གུ་དེ་ཏེས་ཨིན་ཇི་ནང་ཨེག་ཊི་ཝེ་ཊི་བྱེད་དགོས། དེ་ཙང་སྦྱང་སྟངས་བསླབ་ཡག་དེ་ཧ་ལས་པ་གལ་ཆེན་པོ་རེད། སློབ་ཕྲུག་ཡིན་པའི་ཆ་ནས་ཡང་སློབ་ཕྲུག་ལ་ཡོད་ད། ཁྱེད་ཚོ་དྲང་དེ། རྒན་ལགས་འདི་ལ་ཡ་ར་ཐུག་རྒན་ལགས་འདི་གའི་བསླབ་སྟངས་དེ་ང་ཚོ་ཤེས། ང་ཤེས་ཀྱི་མི་འདུག་ཁོ་ཤེས་ཀྱི་མི་འདུག་ཨ་ནི་མཐོ་སློབ་སླེབས་པའི་སྐབས་ལ་ཨིན་ཇི་སྐྱོ་པོ་ཆགས་སོང་ན་རྒན་ལགས་འདི་ལ་ཡ་ར་ཐུག་སོ་སོ་གིས་དཀའ་ལས་བརྒྱབ་ནས་མ་སྦྱངས་བྱས་དགེ་རྒན་ལ་ཡ་ར་སྤྲད་ཀྱི་འདུག་ཨ། མཁྱེན་སོང་ང་། སོ་སོས་དཀའ་ལས་བརྒྱབ་ནས་སྦྱངས་པ་འདྲ་བྱས་ན་དངོས་གནས་དྲང་གནས། བརྒྱ་ཆ་ལག་པ་གཉིས་ཀྱི་རྡོག་པ་ཐེག་པ་རེད་མ། ལག་པ་གཅིག་གི་རྡོག་པ་ཐེག་མ་རེད། གཏམ་དཔེ་ཡོད་རེད་པ། དཀའ་ལས་བརྒྱབ། དཀའ་ལས་བརྒྱབ་པའི་སྐབས་ལ། སློབ་སྦྱོང་བྱེད་པའི་སྐབས་ལ། མཚམས་རེ་རྒན་ལགས་ཀྱིས་གྲ་སྒྲིག་ཞེ་པོ་ཅིག་ད་གིན་རང་བཀའ་མོལ་བྱུང་། རྒན་ལགས་གྲ་སྒྲིག་ཞེ་པོ་བྱས། ཞེ་པོ་ཅིག་བསླབ་དགོས་སོང་། འཛིན་གྲྭའི་ནང་འཛུལ་བསྡད་ནས་སྤུ་གུ་ཚོ་གཉིད་ཁུག་ཉོབ་སྣང་བསྟན། རྒན་ལགས་སྙིང་རྗེ་སེམས་ཤུགས་ཁེངས། གྲ་སྒྲིག་བྱས་ནས་འཛིན་གྲྭ་ལ་འཛུལ་ཡོང་དུས་དེ་སློབ་ཕྲུག་གི་གདོང་དེ་ལ་ཉོབ་སྣང་མཐོང་རེད་པ། དགེ་རྒན་གྱི་བསླབ་ཡག་གི་ཅིག་ཡོད་རེད་པ། དེ་ཡང་མར་ཕུག་སྡོད། མཚམས་རེ་ཁྱེད་རང་ཚོ་སྦྱང་ཡག་དེ་ཞེ་པོ་ཅིག་སྒུག་དེ་རེད། རྒན་ལགས་དེ་རིང་ང་བསླབ་སྙིང་འདོད་མ་སོང་། དེ་རིང་ཁྱེད་རང་ཚོ་ག་རེ་བྱེད་ན་བྱེད་ལབ་མཁན་ཡང་ཡོད་རེད། རྒན་ལགས་ང་དེ་རིང་བསླབ་ཡག་ལ་འདི་མི་འདུག་ད་རྡོག་རྡོག་ངས་ག་རེ་ཞུ་དགོས་ཟེར་ན། སློབ་ཕྲུག་ཁྱེད་རང་ཚོ་ཕ་གི་གསུམ་ལྔ་ལས་མི་འདུག་ཨ། ཁྱེད་རང་ཚོ་མང་པོ་འདི་འདུག་ཨ། ཁྱེད་རང་ཚོ་གིས་ང་ཚོ་འདི་སུ་རེད། ཨིན་ཇི་དང་ཨིན་སྐད་ནང་teaching learning process is a two way traffic. གཉིས་ཆ་གཉིས་ཆ་འགན་འཁུར་བའི་ཐོག་ནས་གནང་བ་དེ་བྱས་ན་ཏན་ཏན་འདི་ཡོང་གི་རེད་ཞུ་ཡ་ཡིན། དེ་ཙང་ཨ་ནི་དགེ་རྒན་གྱིས་བསླབ་པའི་སྐབས་ལ་ཡང་ཡིན་ནའང་རེད། སློབ་ཕྲུག་གིས་སྦྱངས་པའི་སྐབས་ལ་ཡིན་ནའང་རེད། སྐྱིད་སྣང་ཐོག་ནས། སྐྱིད་སྣང་ཐོག་ནས་སྦྱང་དགོས་ད། དགེ་རྒན་གྱིས་སྐྱིད་སྣང་ཐོག་ནས་བསླབ་དགོས་རེད། དབྱིངས་བྱས་ནས་སྐྱིད་སྣང་བྱས་ནས་བསླབ་དགོས་རེད། ཁྱེད་རང་ཚོ་སྐྱིད་པོ་མ་ནས་joyful learning ཨིན་སྐད་ནང་། ཨ་ནི་ལས་སླ་པོ་ཤེས་ཀྱི་རེད། ཤེས་པ་དེ་བརྗེད་ཀྱི་མ་རེད། ལས་སླ་པོ། མཁྱེན་སོང་ང་། ད་ཁྱེད་རང་ཚོ་མང་ཆེ་ད་ལྟ་ཕེབས་རན་མི་འདུག་ཨང་། བསླབ་པ་མཐར་སོན་གྱི་གནས་སྟངས་དེ་ད་ལྟ་མི་འདུག་ཨང་། བསྡད་དགོས་རེད་པ། སྐྱིད་སྣང་བྱས་ནས་དགེ་རྒན་གྱིས་བསླབ་དགོས་པ་རེད། སྐྱིད་སྣང་བྱས་ནས་སྦྱང་དགོས་པ་རེད། ཨ་ནི་འདི་སྦྱངས་པ་དེ་མགྱོགས་པོ་ཤེས་ཀྱི་རེད། ཡག་པོ་ཤེས་ཀྱི་རེད། ལས་སླ་པོ་བརྗེད་ཀྱི་ཡོད་མ་རེད། དེ་གཅིག་ཁྱེད་རང་ཚོ་ཐུགས་ལ་བཞག་མཁྱེན་སོང་ང་། ད་འཛིན་གྲྭའི་ནང་ལ་ཁྱེད་རང་ཚོ་འཛིན་གྲྭ་གཅིག་པ་རེད། རེད་པ། ཡིན་ན་རིག་པའི་གནས་ཚད་གཅིག་པ་རེད་པས། མ་རེད། སྤུ་གུ་15ཡིན་ན་རིག་པ་འདྲ་མི་འདྲ་15ཡོད་རེད། དེ་རྒན་ལགས་ཀྱིས་མཁྱེན་པ་གནང་དགོས་པ་རེད། མཁྱེན་སོང་ང་། ཁྱེད་རང་ཚོ་ཡང་ཤེས་པ་བྱེད། ད་ངས་སློབ་གྲྭ་ཁག་ལ་ཕྱིན་པའི་སྐབས་ལ་ཁོ་རང་ཚོར་ག་རེ་ཞུ་དགོས་ཟེར་ན། ད་དེང་སང་སེམས་ཁམས་འཁྲུག་བསྡད་མཁན་དཔེ་མང་པོ་བསྡད་ཡོང་གི་འདུག་ཨ། དགོན་སྡེ་ཁག་ལ་ཡང་བསྡད་ཡོང་གི་རེད། སློབ་གྲྭ་ལ་ད་ཡིན་ཏེ། ལས་བྱེད་ནང་ད་ཡིན་ཏེ། གང་ཅི་སེམས་ཁམས་འཁྲུག་རེད། སེམས་ཁམས་འཁྲུག་དགོས་པ་དེ་ འགྲན་བསྡུར་གྱི་རྣམ་པ་དེ་ཤུགས་ཆེ་དྲགས་ནས། ང་གཉིས་འཛིན་གྲྭ་གཅིག་པ་ཡིན། ཁོ་དེ་འདྲའི་ཤེས་ཀྱི་འདུག་ང་ཤེས་ཀྱི་མི་འདུག་ཁོ་ལ་གང་ཅི་འགྲན་བསྡུར་བྱེད་ཀྱི། ངས་ག་རེ་ཞུ་བ་ཟེར་ན། སོ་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 འགྲན་བསྡུར་བྱེད་ལ། སོ་སོ་ནུས་པ་དེ་ཕར་ཕྱོགས་ནུས་པ་དང་འདྲ་གི་མ་རེད། སོ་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 འགྲན་བསྡུར་བྱེད། དཔེ་མཚོན་བཞག་ན་བསོད་ནམས་ཚེ་རིང་གིས་གཞན་པ་འགྲན་བསྡུར་བྱས། སོ་སོ་སོ་བསོད་ནམས་ཚེ་རིང་འགྲན་བསྡུར་བྱས་ནས། ང་ཞོགས་ཀས་ལས་དགོང་དག་མང་ང་ཤེས་སོང་། ཁ་སང་ལས་དེ་རིང་ཡག་ག་ཤེས་སོང་། དཀའ་ལས་བརྒྱབ་སྦྱངས་ན་ཁ་སང་གི་བསོད་ནམས་ཚེ་རིང་དང་དེ་རིང་གི་བསོད་ནམས་ཚེ་རིང་། དེ་རིང་གི་བསོད་ནམས་ཚེ་རིང་དང་སང་ཉིན་གྱི་བསོད་ནམས་ཚེ་རིང་འགྱུར་བ་དེ་འདྲ་བཏང་ཐུབ་ན། རང་གིས་རང་ལ་འགྲན་བསྡུར་བྱས་ཏེ་དཀའ་ལས་བརྒྱབ་ནས་སྦྱངས་པ་འདྲ་བྱས་ན་ཏན་ཏན་སེམས་ཁམས་འཁྲུག་གི་མ་རེད། དེ་མིན་འགྲན་བསྡུར་འགྲན་བསྡུར་བྱས་སེམས་ཁམས་འཁྲུག་ཨ་ནི་སྨན་འདྲ་མི་འདྲ་ཟ། ཨ་ནི་དཀའ་ངལ་ནང་ལ་ཚུད་ཀྱི་རེད། སོ་སོའི་གཟུགས་པོ་དེ་ཡང་འཕྲོ་བརླག་འགྲོ་གི་རེད། འདི་ཁྱེད་རང་ཚོ་དགོངས་པ་བཞེས་ཤེས་རེད་བ། དེ་གཞན་པ་ཅིག་ང་ག་རེ་ཞུ་འདོད་འདུག་ཟེར་ན། ད་སློབ་གྲྭ་ནང་ལ་ངས་ད་ཏན་ཏན་ཁྱེད་རང་ཚོ་དེ་ཡོད་རེད། ཐུབ་ཚོད་བཤད་མཁན་ཡོད་པ་རེད་མ་རེད། གཅིག་གིས་གཅིག་ལ་ཐུབ་ཚོད་བཤད་ནས། འདི་སློབ་སྤྱི་དང་དགེ་རྒན་ཚོ་ལ་ང་རེ་འདུན་ག་རེ་ཞུ་གི་ཟེར་ན། ཐུབ་ཚོད་བཤད་མཁན་དེ་འདྲ་ཡིན་ན་ངོ་ཐག་བཅད་ནས་ཐུབ་ཚོད་བཤད་ཡག་གི་གོམས་གཤིས་དེ་རྩ་བ་ཉིད་ནས་མེད་པ་བཟོས་གནང་རོགས་ཅེས་ཞུ་ཡ་ཡིན། གང་ཟག་སློབ་གྲྭའི་སྐབས་ལ་ཐུབ་ཚོད་བཤད་ཡག་གི་སོན་དེ་བཏབ་ཚར་བའི་རྗེས་ལ་ཚར། ཨ་ནི་མི་ཚེ་ཐུབ་ཚོད་ནང་གནས་ཀྱི་རེད་ད། ལས་བྱེད་བྱས་པའི་སྐབས་ལ་ལས་བྱེད་ནང་ཁུལ་ཐུབ་ཚོད་བཤད་རེད་མ་རེད། ཞུ་མ་ཞུ་མ་ཞུ་མ་ཁྱེད་རང་ཚོ་ཨོ་འདི་བདེན་པ་རེད་ཤག་མཚམས་རེ་ཕར་བཤད། མཚམས་རེ་ཚུར་ཐུབ་ཚོད་འཁུར་དགོས་པའི་དུས་ཚོད་ཤར་གྱི་རེད། ལས་བྱེད་ཆགས་པའི་སྐབས་ལ་ལས་བྱེད་ནང་ཁུལ་ཐུབ་ཚོད་བྱེད་ཀྱི་རེད། སོ་སོ་ནང་ཟིན་པའི་སྐབས་ལ་ཡང་ནང་མི་ལ་ཐུབ་ཚོད་ཞིག་ག་ས་སོན་ཏེ་མཐོ་སློབ་དང་སློབ་གྲྭར་བཏབ་བཞེས་པ་རེད་བ། དེ་ཙང་སློབ་སྤྱི་དང་རྒན་ལགས་ཚོས་ཐུབ་ཚོད་ཀྱི་ཐུབ་ཚོད་དེ་ངོ་ཐག་ཆད་ནས་རྩ་མེད་བཟོས་ན་དཔེ་གནད་འགག་རེད་ཞུ་ཡ་ཡིན། ད་ད་གིན་དགེ་བཤེས་ལགས་ཀྱིས་བཀའ་སློབ་གནང་པའི་སྐབས་ལ་བཟང་སྤྱོད་ཧ་ལས་པ་གནད་འགག་རེད། དགེ་བཤེས་བསམ་གཏན་རྒྱ་མཚོ་མཆོག་གིས་ག་རེ་གསུངས་སོང་། བཟང་སྤྱོད། ད་དེང་སང་བཟང་སྤྱོད་དེ་ང་ཚོ་གལ་ཆེན་པོ་སློབ་གྲྭར་བརྩི་གི་ཡོད་རེད། ཧ་ལས་པ་གནད་འགག་ཆེན་པོ་རེད། ཡིན་ན་ཡང་ག་རེ་ག་རེ་ག་བྱེད་དུ་མིའི་མདུན་ལ་བཟང་སྤྱོད་ལྡན་པ། ཨ་མ་ཡ་རབས་ཧོན་ཐོ། མི་མེད་ས་ལ་མ་རབས་ཨང་དང་པོ། འགྲིག་གི་རེད་པས། འགྲིག་མ་རེད་པ། བཟང་སྤྱོད་དེ་མི་མདུན་ལ་ཡིན་ན་ལ་རྒྱབ་ལ་ཡིན་ན་དུས་རྒྱུན་དུ་སོ་སོ་བཟང་སྤྱོད་དེ་འཇགས་ཐུབ་པ་བྱས་པ་འདྲ་བྱས་ན་སོ་སོ་མི་ཚེ་སྐྱིད་པོ་ཡོད་རེད། མ་འོངས་པ་ལས་བྱེད་ཆགས་ན་ལས་བྱེད་ནང་ཁུལ་ཁྱེད་རང་ཚོ་ལ་ཡང་མཐོང་སྤྲད་ཀྱི་རེད། དགའ་པོ་བྱེད་ཀྱི་རེད། སོ་སོ་ཡང་སྐྱིད་པ། རྒྱལ་བ་རིན་པོ་ཆེ་གིས་inner peace གསུངས་འདུག་ཨ། སྐྱིད་ན། བཟང་སྤྱོད་དེ་འདྲ་མོ་རུ་འཁྲབ་པ་འདྲ་བྱས་ན་ཨ་ནི་གྱོང་ཁྱེད་རང་ཚོ་རག་གི་རེད། ནམ་ཡང་བཟང་སྤྱོད་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་རྒྱབ་མདུན་མེད་པ་ཅིག་བཟང་སྤྱོད་དེ་རྒན་ལགས་ཚོ་ཡང་བཟང་སྤྱོད་གནང་དགོས་པ་རེད། ཨ་ནི་བཟང་སྤྱོད་མེད་ན་སློབ་ཕྲུག་ལ་བཟང་སྤྱོད་བྱེད་ལབ་ཡག་གི་བློ་ནུས་པ་ཐོན་པ་གསུངས་པ་འདྲ་ཅང་ནུས་པ་ཐོན་མ་ཁྱེད་ནས། དེ་ཙང་དགེ་རྒན་དང་སློབ་ཕྲུག་ཚང་མས་བཟང་སྤྱོད་འདི་བྱས་པ་འདྲ་བྱས་ན། ཏན་ཏན་སོ་སོ་མི་ཚེ་སྐྱིད་པ། སློབ་གྲྭའི་ནང་སློབ་སྦྱོང་ཡག་པོ་ཡོང་བ། གང་ཅིའི་ཐད་ནས་གནས་སྟངས་དེ་ཆགས་ཀྱི་རེད། དེ་ཙང་ད་དེང་གི་ངས་ཞུས་པ་ནང་བཞིན་ཆོས་དང་རིགས་ལམ་མང་པོ་ཅིག་ང་སློབ་གསོ་རྒྱག་གི་ནུས་པ་མེད། ང་རང་གི་ལྟ་ཚུལ་དང་མཐོང་ཚུལ་དང་བསམ་ཚུལ་དེ་ཁྱེད་རང་ཚོ་ལ་ཞུ་ཤེས་ཡས། ཕན་ཐོགས་ཡོད་པའི་ཏོག་ཙམ་10%ཕན་ཐོགས་ཡོད་པའི་རེ་བ་ཞུ་གི་ཡིན་ཞུ་ཡ་ཡིན། ད་ཐེངས་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བརྟན་པོ། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་རྒྱ་མི་གིས་རྩ་མེད་བཟོ་བར་སྐད་རྩ་མེད། རིག་གཞུང་རྩ་མེད། དགོན་སྡེ་ཁག་རྩ་མེད་གཏོར་ནས། བོད་སྐད་རྒྱབ་བཅུག་ཡོད་མ་རེད། ད་ཁྱེད་རང་ཚོ་Colonial Boarding School གི་ལོ་རྒྱུས་ད་དྲ་རྒྱ་ནང་ལ་མང་པོ་གོ་ཡོད་རེད། ཨ་ནི་བཀའ་སློབ་གནང་མཁན་ཚང་མ་གིས་གནང་བསྡད་ཡོད་རེད། མཁྱེན་སོང་ང་། འདི་བྱས་ཏེ་དེ་ཕ་གིའི་གཏོར་བཤིག་ག་ཚད་བཏང་ན་མ་བཏང་ན་ང་ཚོ་བདག་པོ་བརྒྱབ་ནས་བོད་སྐད་གཙང་མ་བརྒྱབ་ཐུབ་ཡ། སོ་སོའི་རིག་གཞུང་བོད་པ་མི་ཟེར་དེ་དངོས་གནས་གོང་ས་མཆོག་གི་དབུ་ཁྲིད་གོང་ས་མཆོག་འདྲ་བོ་ཡིན་ཙང་ང་ཚོ་ཡང་མ་འདྲ་འདྲ་བྱེད་ཐུབ་ཡ་དེ་འདི་རེད། ཨ་ནི་གོང་ས་མཆོག་གི་བཀའ་དེ་ཉིན་རེ་ཉིན་རེ་ལག་ལེན་བསྟར་དགོས་རེད་མ་གཏོགས། གོང་ས་མཆོག་རྗེས་དྲན་སྐྱབས་སུ་མཆི། འདིའི་རྗེས་ལ་མ་རབས་སྤྱོད་ངན་བྱས་ན་འགྲིག་མ་རེད་ད། དེ་ཡིན་ཙང་གོང་ས་མཆོག་གི་བཀའ་དེ་བསྒྲུབ་ན། གོང་ས་མཆོག་ལ་བཀའ་མ་བསྒྲུབ་ན་ཁྱེད་རང་གོང་ས་མཆོག་ལ་གང་བྱེད་པ་ཡོད་རེད། རང་ཉིད་སོ་སོ་ལ་ཕན་པ་ཤ་སྟག་སྤྱི་ཚོགས་ལ་ཕན་པ། འདི་གཞིར་བཟུང་ང་ཚོས་བྱེད་ཐུབ་པ་འདྲ་བྱས་ན་གནད་འགག་འདུག་དེ་ཡིན་ཙང་ཨ་ནི་སྐད་ཆ་ཏོག་ཙམ་བཤད་པ་འདི་ཐུགས་ལ་བཞག་ནས་ཕན་ཐོགས་ཡོང་བའི་རེ་བ་ཡོད་ཞུ་ཡ། ཐུགས་རྗེ་གནང་།